ཨ་ལས་གཙང་མ་མ་སོན་བྱས་ཡོད་ཀྱི་རེད། ང་ཚོའི་བེ་ཀ་རི་དེ་ཅའི་ན་ཊའུན་ལ་བེ་ཀ་རི་སྐད་གྲགས་ཆེ་ཤོས་དེ་རེད། མང་ཆེ་དེ་ནས་དེ་ལ་ཡིན་ནས། ཞིམ་པོ་འགྲོ་ཡོད་ན་ཁྱོད་རང་ལེན་ནོ། དེ་ཞིམ་ཡང་འོ་དེ། གཅིག་ལེན་ན་ནས་གཉིས་ལེན་ན་ནི། Peanut and cream, coconut cream ཁྱོད་ཁ་གོ། མོ་ཨ། དེ་ལེན་ད། དེ་དང་གཉིས་ལེན་ན་ཡིན་ནི། ད་དེ་ལ་བུ་རྩེད་མོ་རྩེ་ས་མང་དྲགས་ཡ། Yes, Mr. Bean suitcase. Mr. Bean busy རྟག་པར་ཞིག་སུཊ་ཀེས་དེ་གི་Mr. Bean ག་ཅིག་གུར་ཡ་དེ། བ་ལུ་ཆེན་པོ་ཅིག་འདུག་གི་ན། ཊེ་ཌི་བེར་ཆེན་པོ་ཞིག་འདུག་ལེས་ལ་གུར་ཡ་སྙིང་རྗེ་མོ་ནི། ཚང་མ་སོཕ་ཊི་ཊོའི་རེད། དེ། སྒོར་མོ་8་པེ་ཀེ་པེག་པེ་ཀེ་པེག་ཆུང་ཆུང་ཞིག་ལ་སྒོར་མོ་8་ཙང་། ཁོ་རང་འདི་ལས་སྙིང་རྗེ་འདི་ཁྱེད་ཚོར་ཐུབ། ཞེད་སྣང་ཚ་གདོང་འདྲེན་འགྲོ་འདུག་1200་འདུག་འདི་ལ། ཨ་ཡོ་གོང་ལ་ཞེད་སྣང་ལ། ཀེང་གུ་རུ་དེ་ཁུ་ཐལ། ཁུ་ཉར་ལ་ཐོ། ན་འདི་ཚོ་གོང་ཡོད་ཆེན་པོ་ལ། ཡིན་ན་ཧ་ཅང་གོང་ཆེན་པོ་རེད། པེ་ཏིང་ཊོན་སུཊ་ཀེས་ནང་བཞག་དེ། དེ་ཚང་མ་པེ་ཏིང་ཊོན་རེད། འདི་ད། རྔ་མ་གཡུག་རེད་ཞུས་དང་དེ། འདྲི་ད་དེ། དེ་ཀིའུཊ་ཚ་ལ། ཀིའུཊ་ཚ་ལ། ལས་སྒོ་ཡི་ཟེར་གྱི་རེད་དེ། འདི་ད། དེའི་ཕ་ལོར་གང་ཚང་ཧེ་རི་པོ་ཊར་ག་ཅི་རེད་ཤི་ད། ལེ་གོ་རུ་མང་ཅི་འདུག་སོ། ལི་མོ་ཟིན་འདུག་ལི་མོ་ཟིན། ད་ང་ཚོ་ཡིན་འདི་འདྲའི་བཞིན་སྐོར་རྒྱག་འགྲོ་དེ། ཉི་མ་ཡི་ཤར་དུ། གནམ་གཤིས་སྐྱིད་པོ་རེད་ཤག་ཁོང་དང་། ཅག་པ་ཆག་ཞིག་ལེ་གོ་ལེན། Judaism, right? And in Judaism, in Judaism. British Special Forces soldier who later became famous for his climbing expeditions has been confirmed dead. ཡང་ང་ཚོ་འགྲོ་ཡས་རེད་ལ། ཡང་འཛོམས་འཛོམས། ཕོག་སི་ཊོན་གྱི་མི་ཚང་མ་འཛོམས་འཛོམས། དེ་སླེབས་ཚར་ད་པིག་ཨབ་བྱེད་མཁན། སྤུ་གུ་ཆུང་ཆུང་ཚང་མ་ཨའི་སི་ལོ་ལིས་ད་དེ་འདུག་तरबूजा, तरबूजा, तरबूजा, 1 रुपये, 1 रुपये, 1 रुपये। ཏར་བུ་ཇ་བཙོང་མཁན་སླེབས་ཤག་ག་དུས་ཡིན་ན་པུ་ལིས་ཀམ་པུ་ལིས་མོ་ཊ་ཅིག་ཕྱི་ལོགས་འདུག་གི། ཡ་ད་ང་ཚོ་སླེབས་སོང་། ཡང་ཡུ་ལོ་ཀམ་བལ་དེ་ཁྱེར་འདུག་དེ་རིང་རྐུབ་བཀྱག་ཁྱེར་རེད། ཁྱེར་ལེ་ངས་ཁྱུ། ཕ་ནན་ཁོང་ཚོ་ད་ཕུལ་རེ་ཌི་རེད་ཤག་ད། ག་ག་ཕུལ་རེ་ཌི་རེད་ཤག་ཁུ་ལར་ད་ཚང་མ་རེད། ཁ་ཚ་ཚང་སྤྲོད་དང་། བེབ་ཁྱི་བེབ་རྒྱུ་ད། ངས། ཨོ་ད་ཚང་མ་གང་ག་ཅ་ལག་ཆག་པ་ཅིག་ཁྱེར་འདུག་དེ་ནས། ད་ང་ཚོ་ལས། No barbecue. No barbecue ལ་ཤི། No barbecue. No barbecue ལ། No barbecue. Barbecue time is. Welcome to Footscray Meadows. ད་ཨ་དེ་འགྲོ་དེ་རེད། ལས་ད་ང་ཚོ། མི་ཚང་དེ་ལས་ལམ་ཁར་མི་ལྷག་མི་འདུག་ལས། ཉེ་པོ་མི་འདུག་ད་ཆུ་ནང་རྐུབ་བཀྱག་བླུགས། ཏེ་བུལ་རེ་འདུག་ཏེ་བུལ་རེ་ཆུ་ནང་བཞག་ཨ་ནི་སྐོར་ར་རྒྱག་ནས་རྐུབ་བཀྱག་བཙུགས་རོགས། དེ་དེ་དེ། ད་ཁུ་ལུ་མ་ན་ལི་དེ་ས་ཡ་མི་འགྲོ་ས་ལམ་པ་དེ་ཚང་མ་དེ། ཕ་ཡི་དེ་ཡིན་ས་རེད་ཨེ་སྐོམ་པོ། འདི་དེ་ལ་ཁུ་ཅག་ཅི། དེ་དེ། དེ་བླུགས་དེ་ཤི། ཝ། གྲང་མོ་གྲང་མོ་སི་ཊོག་ནང་ཡང་དེ་ཤི། ཡང་ཤ་རུ། ཡང་ཤ་རུ། ཡང་པ། ཡང་ཤ་རུ། Oh my God. སྦྱིན་བདག་དང་སྦྱིན་བདག་སྦྱིན་བདག་ར། སྦྱིན་བདག་ར། འདི་ཆུ་ནང་བཞག་ན་འདུག་ག་འདི་གཅིག་འདུག་འདི་རེད། ཀའི་ལི་ལྷག་འདུག་ད་འདི། ཨན་ཆེ་ནི་ཨའི་སི་ཁ་ཁྱེད་ཚོ་ཌྲིང་སི་ལ་བླུག་གི་མ་རེད། ག་ག་འདུག་ཨིན་གེ། ད་ཚང་མ་རེ་ཌི་རེད་ཤག་ང་ཚོ་ཆུ་ནང་ལ་བཞག་ཆུ་ནང་བཞག་ལ་སྟེ། གྲང་མོ་ཡོད་དེ། འདུག་ཆུ་ཚང་མ་ཚང་མ་རེད། རྐུབ་བཀྱག་དེ་བཙུགས་ར་ཁ་ལག་ཟ་ཡིན་ཟེར་ཏེ་བུལ་སྟེང་། Oh my God. དུས་དེ་རེད་དེ། ཡུ་ལོ་གཉིད་ཉལ་མ་རེད། གཉིད་ཁོ་རང་སངས་བཞག་ཤག་ཁྱེད་རེད། དོ་བླུག་ཡ་མེད་ན་འདི་ན། དོ་བླུག་ན་འོ་ཟེར་གྱི། ཝ། ཤིང་ནགས་ཡོད་ཀྱི་མྱ་ཧོ་དུ་གེ། ཌིས་ཀ་ཤན་འདི་ཡ་འགྲོ་འདུག་ཕྱི་ན་ཌིས་ཀ་ཤན་བྱེད་དེ་ཞིག་འདུག་མཐོང་སོང་ངས། Welcome to ཝ་ཁྱི་མང་ཆེ། ཁྱི་གསུམ་ས། ཁྱི་ཚུ་རེ། ཁྱི་མང་ལ། ད་འཛགས་མྱངས། ད་མྱངས་ཚང་མ་འཛགས་སོང་། ཁྱི་ག་ཚོད་འདུག་དྲུག་ཁྱི་དྲུག་སུ། ལྟ་མཁན་ཡིན་ས་རེད། ཁྱི་ཚོ་ལ། ཡིན་ནའི་ང་ཚོ་ནར་སི་བུ་མོ་གཅིག་ལ་ཁྱི་བརྒྱད་འདུག་ད། པེ་ཤ་ལེན་གྱི་འདུག་ཨ། སྤྲོད་ས་ཡིན་གྱི། ཨོ་ད་ཁོ་རང་ཚོ་ཁྱིམ་ཉར་བ་དེ་དེ་འདུག་ཌྲིང་སི་ར་འཐུང་དེ་ཡ་དེ། ང་ཚོ་གསུམ་དེ་དེ་དེ། ཁ་རེ། ཝ། ཝ་ཚང་མ་བོད་ཤེས་ཀྱི་སོ་སི། ཨོ་ཡ། ཨོ་ཤེ། དེ་མ་ད་སོ་སི་སོ་སི་དེ་མ་བླུག་གི་ར། དེ་ནི་དེ་ཡག་པོ་སོང་མ་ལ་ཁ་མ་རྒྱག་ཡ། སམ་བུ་ས་ཞིམ་ཡ་ཧོ། ཚང་མ་ད་སོ་གི་ཆ་ཡི་གི་གཞན་པ་ད་ཚ་བོ། ད་ཁ་ལག་ཟ་བ་ལ་ས། ཉལ་ཏེ། ཉལ་ཏེ་ལ། ཨོ་འདི་ཅུམ་ཅུམ་རེད། འདི་ཨི་ར་ནི་ཅུམ་ཅུམ་ང་ཚོ་དེ་ས་གི་དཔེ་ཕེ་མ་སི། ཚེ་དབང་སྐད་བཏང་དགོས་ད་ག་དུས་ཡིན་ན། ཨ། All the way, all the way from Chinatown. ཨོ། ད་ཚེ་དབང་འདི་ཁྱི་ལེ། ང་མ་རེད་ལ། དེ་ད་ནི་ཟ་ཡིན་གྱི་མ་ད་ད། དེ་ཟ་ཤི་ནི་རེད་ད། ཟ་ཟ་བྱུང་མེད། ཐུག་པ་གཏོང་འདུག་ག་ཐུག་པ་རེད་དོ། ཨ་ལེ། འདི་ག་རེད། འདི་ལོག་ག་རེད། ཐུག་པ་བྱས་ཏེ་ང་སུབ། ཐུག་པ་མིག་སི་བཏང་ཡིན་ལ། ཉེ་ད། དེ་དེ་སྔོན་པོ་དེ་སྟེང་ཁར། ཨོ། ཁ་པེ་ད་ཨེས་ཀོ། སྔོན་པོ་དེ་སྟེང་ན་འདུག་ཤག་ཤོ་སེ་ཤ་ཀེ། སྔོན་པོ་དེ། དེ་ཟོས་ཀྱི་མ་ཤག་ངས། དོ་ཆེ་བག་ལེབ་ཆེ་ཡོད་ཨ་འོ་དེ་བསྟན་པས། སུ་པེ། འདི་སྟོད་རེད་སྟོད་རེད། སམ་བུ་ས་རང་ན་འདྲིས་ལ་སི། ཝ་ཅ་ར་ཞིམ་ཉག་ལ། སོ་སི་ཚང་མ་སམ་བུ་ས་གང་ལ་བོད་ཤ་རེད། སམ་བུ་ས་དེ་སོ་གི་ཡོད་ཀྱི། ང་སམ་བུ་ས་གཅིག་ཟ་ཡིན་ཟ་རེད། ང་ཡི་སམ་བུ་ས་ཟ་ཡིན་ལ་མི་སམ་བུ་ས་ཟ་ཡིན་ལ། སོ་སི་གང་ས་ནང་ལོགས་བོད་ཤ། དེ་སུ་ང་ཨ་ལེ། ལོ་ལོ། ཡོ་ཧང་དེ་ཏེ་ཤ། རྒྱབ་ལོ་དེ་དང་། རྡོ་རྗེ་དེ་ཡང་ཡོད་རེད་ཡང་དེ་ཡིན་དེ། རྡོ་རྗེ་དེ་ཁྱེད་རང་ཁ་ལག་བླུག་གི་མ་རེད། ག་རེ་རེད། ཁ་ལག་ཡག་པོ་བླུག་གི་ད་ཁྱེད། ཁ་ལག་བླུག་གི་མ་རེད། ང་དེ་རིང་ཁ་ལག་བླུག་གི་མ་རེད། སྙིང་རྗེ་ལ་བུ་མོ། རྡོ་རྗེ། ག་བ་འདི་ཡིན་རེད་ཨ། ཝའོ། མི་མང་པོ་འདུག་ཏོག་ཏོག་རེད་ཤག་ཝའོ། ད་ཡོད་ས་དེ་ད་ཚང་མ་ཁ་ཚ་ས། At your own risk ལ། དཀའ་ལས་ཞུ་རྒྱུ་འདུག་ཁོ་རྫ་ཁྱུ་གོ་འདུག་ད། དངོས་གནས་ཧ་པེ་རེད་ཡོད། ད་སི་ཊན་ཊིང་དེ་སྐུ་འབུ་ཡི། ད་ཁོ་ཅིའི་ཞེད་སྣང་ཡིན་ཞེས་དེ་བརྟན་པོ་ཡོད་འགྲོ་མི་འདུག་བྷ་རན་ཆི་དེ། ཁྱེད་ཀྱི་ཚང་མ་ཁྱེད་ཀྱི་དེ། ད་རེད་ཅ་པལ་ཅ་པལ་མགྱོགས་གསུམ་འགྲོ་རེ་རེད་ལ་སྟ། ཁྱེད། རྡོ་རྗེ། ལྕགས་པར་བྱོས། རྡོ་རྗེ་རྡོ་རྗེ་ལྕགས་པར་དེ་དགོས་རེད། རྡོ་རྗེ་རྡོ་རྗེ་ཁོ་ཚོ་པར་དེ་དགོས་རེད་བ། ར། ཤོད་ལྕགས་པར་ཀོ། ཤོད། ལྕགས་པར་ཅིག་ལྕགས་པར་ཅིག་ལྕགས་པར་ཅིག་ཚེ་ཚེ་མ་ཉེ་བཏང་བ་ཉེ་ཚེ་མ་བུ་ཚོ་བུ། ཁྱེད་ག་ཡག་འགྲོ་འདུག་གས། གཉིས་གསུམ་ལ་ར་ཁྱེད་གཉིས་གསུམ་ལ་ར། ཡིན་ད། དེ་དེ་ཚེ་ཚེ་གྲངས་ཀ་དེ་ཡར་ར་གྲངས་ཀ་དེ་ཡར་ར། གྲངས་ཀ་དེ་ཡར་ར། One, two, three. ཀེ་བི་ཀ་དང་ཀེ། No, no, no. ངའི་སེམས་པ་རྣམ་དག་བྱེད། ཀེ་ཅན་གམ་པོ་ཀེ་ཡུ་ལོ་ཡང་ཆུ་ལུགས་ཀེ། སེམས་པ་རྣམ་དག་བྱེད། ཀེ་ཇི་གོ་ཚར་འདུག་ཡིན། ད་ད་ད་ཤ་ད་ཤ་ད། ཆུ་ཆུ་མ་ད་ག་དང་། ཆུ་ཆུ་འདུག་ནང་ལོགས་ལ། ཆུ་ནང་། འདི་མ་ང་ལོས་ཤིང་། པག་ལ་ཤ་ད། One, two, three. འདི་སོ། ང་དང་པོ་འགྲོ་ཟེར། ང་དང་པོ་འགྲོ་ཟེར། ང་དང་པོ་ཀེ། ང་ནི་བྱས་མ་རེད། བྱས་མ་རེད། བྱས་མ་རེད། རྡོ་རྗེ་ལྕགས་པར་བྱོས། ཨོ་ད་ཁྱེད་ཚོ་ཧ་ཆི་དེ་ད། ད་ང་ཚོ་དེ་བེར་དུ་གཏོང་ཆུ་གང་མ་ནང་ད་ལྷོད་ལྷོད་ཐོན་དེ་ད་ག་གཏོང་། ད་ང་ཚོ་ཚོགས་གཙོ་ང་ཚོ་ཚོགས་གཙོ་ཨ་བུ་ག་ག་ང་ཚོགས་གཙོ་མ་རེད་ད་ཁོ་མེ་ནེ་ཇར་རེད་མེ་ནེ་ཇར་རེད། ང་ན་ ང་མེ་ནེ་ཇར་རེད་ནི། ང་ན་དེ་རེད་སུ་པར་ཝའི་ཟར་འདྲ་ར། ང་མེ་ནེ་ཇར་རེད་ནི་ཁྱོད་ཚོགས་གཙོ་རེད་ད། སུ་པར་ཝའི་ཟར་ད་མེ་ནེ་ཇར་གི་མེ་ནེ་ཇར་གི་ཁར་ཁྱེར་ན་བྱེད་རོ་ཨ། ཁ་ཆེན་ཆེ། ཁ་ཆེན་ཆེ་གོ་མ་ཁོ་ད་ཨ་ར་མ་གཏོང་ཨ་ར་འདི་ག་གཏོང་ད། ཨ་ར་ག་རེ་ཅིག་ག་ཅིག་ག་སུ་པར་ཝའི་ཟར་ཁོ་ཉིན་གར་མི་འདུག་ཆུ་ཉིན་གར་མ། མེ་ནེ་ཇར་ཁ་ཞེ་དྲག་ཉན་ཡང་བ་ཅིག་ད་ཉན་མ་ཁོ་ཆུ་ཉན་མ། ད་དེ་ང་ཚོ་ཅ་པལ་ཁུག་དེར་ཅ་པལ། ད་ལེ། ཡུ་ལོ་ལེས་ཀྱི་ཡུ་ལོ་དང་པོ་ལེས། ཨ་ཅེ་ཨ་ཉི་མ་ད། ཨ་ཉི་མ་དང་ཤོས་ལེས་ད་ཡུ་ལོ་གཉིས་པ་ལེས། ཉི་མ་རེད་ཤག་ཉི་མ་ཉི་མ། ཨོ་ཀེ་རྡོ་རྗེ་དང་ཤོས་ལེས་རྡོ་རྗེ་དང་ཤོས་ལེས། རྡོ་རྗེ་དང་པོ་ལེས་རོ་གཉིས་པ་ང་ལེས་ཏེ། གཉིས་པ་ང་ལེས། ཀེ་རྒྱབ་ལ་འགྲོ་ཀེ། ཉི་མ་མ་ར་ཁྱེད། ཀེ་ལགས་ང་ཐུག་ཚར་དེ་ཀེ་ང་ལགས་ཐུག་དེ་ས་ད་ངས། མ་རེད་མ་རེད་ཉི་མ་ཁྱེད་ཚོ་ཁྱེད། དང་ཤོས་རྡོ་རྗེ་ལེས་སོ། ད་རྡོ་རྗེ་ལེས་སོ་ཨེས་མགོན་པོ་ལེས་སོ། ག་ག་ནུ་མ་གསུམ་པ། ཨེ་དང་ཤོས་ཨ་ཉི་མ་འགྲོ་ས་ལ། ཡུ་ལོ་དང་ཁོ་རང་གི་ལགས་སོ་ལེས་སོ། མ་རེད་ཉི་མ་གདོང་ཤུ་ཟེར་རོ། Thank you. རྡོ་རྗེ་སྔོན་ལས་རེད་ཤག་ཨེས་མགོན་པོ་ཅ་པལ། དེ་ཅ་པལ་དེ་ཡག་ལགས་སོ་ཡག་པོ་འགྲོ་སྐད། ཨ་ཡོ་འགྲོ་ཤུ། ད་ཅ་པལ་ཅ་པལ་སུ་གོང་ཆེ་མ་ཧ་གོ་དེ་ར་འོ་དེ། ཨོ་ཡ་མ་ཤུ་ཤུ། ག་ཅ་པལ་ཡ། ག་ཅ་པལ་ཡ། ཨ་ཡོ་ཅོང་ལ། ཁོ་རང་གཉིས་ཁོ་རང་གཉིས་ཆུ་བླུགས་ཁ་ར་རྡོ་བླུགས་དེ། ལྕགས་པ་ལ་ཞོག་ཅི་ལ་ཞོག་ཅི་ལ་འཇོག་ཆོག་དེ་རེད། མ་རེད། གཅིག་ལ་ཡོད་རེད་བ། ཐེངས་མ་ལྔ་ཙམ་འགྲོ་ཐུབ་ན་ཡག་པོ་ཡོད། ཨོ་མོ་གེ། ག་ཚོད་འགྲོ། ཅ་པ་ལི་རེད་རེད། དྲུག་པ་ལངས་ནས་དྲུག་པ་ཡིན་སྐམ་ཅོ་ནང་ཕན་ས་ཡོད་པ་སུ། ད་འགྲོ་སྙིང་རྗེ། Yes. You got another one, throw it, this one, yeah, look. ད་ཧ་ཤི་ཏེ་ཉ་དེ་ཤ། ཁོང་ཚོ་ད་ཁྱིམ་ཉ་ཧོ་དེ་དེ་ཤ། ཨ་ཡོ། ད་ངལ་གསོ་རྒྱག་ལ་སྟེ་གུང་ས་ཕ་ནན་ཅིག་གོམ་པ་ཡན་ལེར། ད་ངལ་གསོ་རྒྱག་ཏུ་ལ་ཐང་ཆད་ས། ཚང་མ་ཆུ་ན་ཡོད་ཚུར། ཁོང་ཚང་ལོག་ནས་བྱུང་མི་འདུག་ང་ད་བྱུང་ན་ཨིན་དེ་ཚིག་སོ། བྷ་ལུ་བེ་རི་ཆག་པ་ཆུ་ད་དེ་ད་ཡོད་ཆེན་པོ་འདུག་གས་མཁྲེགས་པོ་དེ་དེ། དེ་མཁྲེགས་པོ་འདུག་གས། འདི་ཚང་མ་རེད་འདུག་བྷ་ལུ་བེ་རི། བྷ་ལུ་བེ་རི་བྷ་ལུ་བེ་རི་བྷ་ལུ་བེ་རི་ཚང་མ་དེ་ཆག་པ་ཆག་པ་འདུག་ཟ་ཞིག་དང་། དེ་ཡིན་པ་ར་ཝེལ་ཀམ་ར། ལ་ལ་ཁོང་ཚོ་ལ། མན་ཆེ་སི་ཊར་ལ་ཕེབས་ཤོག་ཁྱེད་ཀྱི་ཁ་ཁ་ཏོ་ལ། ཨ་ཅེ་ཡི་མ་ཡི་སུ་གྱོ་ཤི་ནས་ཧོ། ཚང་མ་ལ་ར། ཨེས་ཀོམ་བོ་དང་ཡུ་ལོ་ཡི་དེ། བྷི་རེག་ཕ་སི་ཊི་སྐད་བཏང་ས། བྷི་རེག་ཕ་སི་ཊི། ཉག་པ་སི། ང་ཚོ་རང་ཚོ་བསྡད་ར། ཁོ་ཡར་འགྲོ་རེད། ང་ཚོ་མར་འགྲོ་རེད། ང་ཚོ་དེ་མ་ར་ཡ། སྙིང་རྗེ་ལ། གནམ་ལ་གནམ་གྲུ་འདུག་དེ། གནམ་ལ་གནམ་གྲུ་འདུག་ཆུ་ན་གྲུ་གཟིངས་འདུག་ལ་འདུག་ཆུ་ན་གྲུ་གཟིངས་འདུག་ཨ་གྲུ་གཟིངས་ཕར་ཏག་ཏག་གྲུ་གཟིངས་དེ། སོ་སོ་གྲུ་གཟིངས། ཝེ་ད་བེ་ཁྱོད་འདི་ཛ་ས། དེ་མ་ཟ། Wow, ཁོ་ན་ guys. France ལ་རེད། ཀ་ཤེ་ཀ་ཤེ་France ལ་ཀ་ཤེ་རེད། དེ། ང་ཚོ་ད་ལྟ་གོ་ནས་སླེབས་ལ་ཕ་ནས་སླེབས། དེ་དེ་དེ། Oh my God. Such your baby, yellow light. དེ་དེ་ནས་ཁྲོ་དེ། ཁྱིམ་ཐོག་ཁོ་ཡོད་ད། ཁོ་པ་སླེབས་ཚར། སླེབས་ཚར་ད། ང་ཚོ་ ཡ་ང་ཚོ་སླེབས་སོང་ད། ས་ད་ངས་ཡ་ཞོགས་ཀས་དེ་ཐོན་ནས་ད་ད་ལྟ་ཤི་ནས་སླེབས། ཨ་མ་ས་ཉི་མ་གཉིས་འགྲོ་ཡིན། འདི་ཡག་པོ་འདུག་ཨ་ལོ་ཝེ་ཀ་ཤ། ཨ་ལོ་འོ་དེ་ཆེན་པོ་འདུག་ནང་འགྲོ། ཨ་འདི་ད་ཀིབ་ཆ། ནང་ལོགས་ཟ་ཁང་དང་པོ་ར་འདུག་འདི། གྲུ་གཟིངས་བཏང་ཉེན་ཡོད་ད་གང་འདུག་ཨ་ལེ་ཁྱེད་ཚོ་ཡིན་ཡ་མ་ཅིག་འགྲོ་ས་འོ་དེ་ར། ཨ་ལེ་འགྲོ་ཅིག་འགྲོ་ས། ཨོ་ད་དེ་མ་བབས་སོ། དེ་མ་བབས་མ་སོང་ང་ཚོ་ཡར་འགྲོ། དེ་མ་བབས་ཀྱི་ར་འདི་སྦག་སྦག་དེ་ཚོ་དེ་ཁྱི་རོ་སྒུག་དེ། ཁོ་ཚོ་འགྲོ་ཡ་གྲ་སྒྲིག་འགྲོ་ཡ་ཉི་མ་དོན་ཡ་རེད་དེ་ཉི་མ། འགྲོ་ས་ལེ་ཝལ་ཏག་ཏག་བཞག་དགོས་ར། ཨོ་དེ་གློག་དམར་པོ་ཞིག་འདུག་འོ་དེ་ཡོད་ན་ད་ནི་འགྲོ་ཡ་ཡོད་མ་རེད་ལབ། ཨ་ནི་གློག་ལྗང་ཁུ་ཆགས་ཡོད་ར་ཨ་ནི་འགྲོ་ཡ་རེད། འདི་ཁང་པ་རེད། འདི་གྲུ་གཟིངས་རེད། ཨ་ནི་འདི་ཞིང་ཁ་ཆུང་བ་ཞིག་འདུག་ཞིང་ཁ་ཆུང་བ་ཞིག་འདུག་འདི་མི་འགྲོ་ས་རེད། ཞེ་ང་ཆེ་ཞིག་དང་འདི་མོ་ཊ་དང་སྦག་སྦག་འགྲོ་ས། ཨ་ནི་གློག་དཔེ་ཡག་པོ་སྤར་ཤག་དེ་ནང་འགྲོ་ཡ་ལ་ཨ་ནི་པེ་ཤ་ཅི་ཡང་སྤྲད་དགོས་མི་འདུག་ཨ་ནི་མང་གང་མང་མང་ཕེབས་རོགས་གནང་། ད་ལྟ་གནས་སྐབས་རིང་ལ་རིན་མེད་རེད་ཤག་ཨ་ནི་དེ་རྗེས་ལ་ཡང་པེ་ཤ་འདྲ་བོ་ལེན་ན་ཧ་གོ་མེད། ཡ་ད་སྒོ་ཕྱེ་སོང་། ཡ་ད་འགྲོ་ཡ་རེད། དེ་དང་ཤོས་ང་འགྲོ་ར། ད་ང་ཚོ་ཕྱི་ལོགས་མར་ཐོན་ཡ་རེད། ཡ་ད་ང་ཚོ་ཧྥེ་རི་སྒང་ལ་འགྲོ་ཡ་རེད་དེ་རིང་། ཧྥེ་རི་སྒང་ལ་འགྲོ་ནས་ཕེ་དེ་ཝི་ལེ་ཇི་ར། ཨ་ནི་དེ་གཡུ་ལོ་བྱས་ཚེ་མཚོ་མོ་བྱས་ཚེ་མཚོ་མོ། ང་ཚོ་ག་པར་འགྲོ་ཡ་རེད། ཝི་ལེ་ཇི་འགྲོ་ཡ་ར། དེ། བིལ་ཌིང་སྙིང་རྗེ་མོ་འདུག་ཨ་འདྲ་འགྲོ་དེ་དེ། དེ་ཧྥེ་རི་ནང་། ཝའོ། ཆུ་ཚོད་22བར་དུ་འདུག་ཆུ་ཚོད་22ནང་ན་ཆུ་ཚོད་10བར་དུ་ར། ཆུ་ཚོད་10བར་དུ། ཨོ། ཨོ། དེ་ཨ་ནི་དེ་དེ་ལ་བ་རན་ཌ་འདྲ་བོ་ཆུང་ཆུང་ཞིག་འདུག་ར། ཨོ་དེ་ནས་བིའུ་དཔེ་ཡག་པོ་མཐོང་། དེ། ཨོ་ད་དེ་སྦག་སྦག་དང་དེ་ཚོ་མོ་ཊ་དེ་ཚོ་གཞི་ནས་སླེབས་འདུག་དེ་ཁོང་ཚོ་ད། དེ་སྦག་སྦག་དེ་ཚོ་དེ་ལ་བཀག་ས། ད་མོ་ཊ་དེ་ཚོ་སླེབས་འདུག་དེ་མོ་ཊ་དེ་ཚོ་འདྲ་སླེབས་འདུག་མོ་ཊ་ཚང་མ་ལོཌ་བྱས་ཚར་ར། ཨ་ནི་ང་ཚོ་འགྲོ་ཡ་རེད། དེ་ཡང་འདྲ་འགྲོ་ཡ་རེད་ད། ཝའོ། དེ། ཚེ་མཚོ་མོ་དང་གཡུ་ལོ། བཀྲ་ཤིས་གོ་འགྲོ། མེ་རི་ཀོང་གོ། མེ་ར་ཀོང་གོ། ཁོ་ར་པ་ཡིན་གྱི་ར། བལ་འགྲོ་ར། བལ་མ་ལེ་འོ་ནས་འཁོར་ལོ་ཕུ་དུ་ཡོད་རེད་ཀྱི། ཝེ། ཚེ་མཚོ་མོ་ཡོང་ཞེས་མོ་བའི་གཡུ་རེད་བསམ། ཚར་ད་འདི་ན་འགྲོ་ན་ཚར། ཡ་ད་དེ་གྲུ་གཟིངས་ཁ་རྒྱག་ཚར་སོང་། ད་འགྲོ་ཡ་རེད་ཤག་ད་དེ་ཆུ་ལྦུ་བ་ཐོན་འགོ་ཚུགས་ཚར་སོང་། ཆུ་ཡི་རྦ་རླབས། ཆུ་ཡི་རྦ་རླབས། ཁོ་ཡི་ཚང་མ་ཅེག་བྱེད་དོ། ཨ་ནི་ཚང་མ་འགྲིག་ན་ཨ་ནི་འགྲོ་ཡ་རེད། ད་ཁོ་ཡར་འགྲོ་སྟེ་ལས་ཀ་ཚར་ཁོ་ཆུ། ཡ་ད་ཁོ་ཡར་ལོག་འགྲོ་ད། ཁོ་འགྲོ་རེད་ཤག་ཨ་ནི་ཏིས་བྱས་ནས་ཡར་མ་རང་འཇགས་ལི་ཡོད་ཁོ། ཨོ་ཁེ། དེ་ཕ་ཇོ་གྲུ་གཟིངས་དེ་འགོ་བཙུགས་ས་འགྲོ་ཡ། ཕ་ཇོ་གྲུ་གཟིངས་དེ་མིང་ག་རེ་འདུག་དྲན། བི་ར་ནི། ལས་སྒྲོལ་ཏེ། དེ་འགྲོ་སོ། དེ་དེ་འདྲས། འདུག་ད་དེ། འདུག་ད། དེ་རེད། ཝའོ། ཝའོ། ཆུ་དེ། འདྲ་འདྲ། བིའུ་སྙིང་རྗེ་མོ་འདུག་འདི་བེ་རི་འདི་དང་ཝི་ལེཇ་བེ་རི། འདི་བེ་རི། བེ་རི་འདི་ཚོ་བེ་རི་རེད། ཁ་ཚོ་འགའ། ཨ་མ་སྙིང་རྗེ། གཅིག་ཕར་འགྲོ་དང་གཅིག་ཚུར་སླེབས་དང་། ང་ཚོ་སྐད་ཆ་རོགས་ཞེས་ཀྱུ་ཅིང་བསྡད་ཤག་ང་ཚོ་ཕར་སླེབས་ས་ལ་ཚུར་སླེབས་ས་ལ་ཁོ་ཕར་འགྲོ། ཇོ་མ་ལགས་ཀྱུ་ཆུང་མ་ཚེ། ད་ང་ཚོ་དེ་ཕར་སླེབས་སོང་། གནམ་གཤིས་ཚ་བོ་དང་གཉིས་ཀྱི་རླུང་སྐྱིད་པོ་ཞེ་པོ་རྒྱག་གི་འདུག་ཨ་མ་བ་ཡ་རེད། ཨ་དེ་དེ་ཏག་ཏག་སླེབས་སོང་། ཊའི་མིང་གཅིག་པ་གཅིག་རྐྱང་འགྲོ་ད་ཁོ་གཉིས། ཨོ་ཁེ། Village Ferry. Village Ferry. ཡང་། ཨ་དེ་དུད་འགྲོ་ཞིག་འདུག་རེད་ག་ཡིས། དུང་ལ་འཐུང་དང་། དེ། ཁོ་ཚོ། ཡ་ལེ། ད་དེ་མ་ཟ་ཡ་ར། ང་ཚོ་མ་འགྲོ་ཡ་རེད། ཀྲུང་ཀྲུང་ཀྲུང་། ལོ་པ། འདི་ཅིག་ཀོ་རོ་སི་བྱས་ལ་ད་མ་ཚུགས་འགྲོ། དེ་མོ་ཊ་འགྲོ་ས་རེད་དོ། དེ་མི་འགྲོ་ས་རེད། ཨོ་ཁེ། ऐसा जाना है, ऐसा। ད་ཕྱི་ལོགས་མར་ཐོན་ཚར་རེད། ཕྱི་ལོགས་མར་ཐོན་ཚར་རེད། ད་འདི་ང་ཚོ། དེ་ཡིན་གྱི་མ་ཐོན། Okay, bye bye. ཞེས་བྱས། སྤུ་གུ་ཆུང་ཆུང་ཅིག་སླེབས་ཤག་དགོང་དག་དེ་སུ་བདག་པོ་མེད་རེད་ག་རེ། སྤུ་གུ་ཆུང་ཆུང་ཅིག་དེ་འཁྱམས་ཏེ་ཆུ་རྩེད་མོ་རྩེ་ཡ་འགྲོ་ཡི་འདུག་ད། ད་ཝེ་ཐར་སྤུན་ལ་བྷི་རེག་ཕ་སི་ཊི་ཟ་སླེབས་པ་ང་དང་རྡོ་རྗེ། ཨ་ནི་ཁྱེད་གཉིས་ལོག་དགོས་རེད། མན་ཆེ་སི་ཊར་ལོག་འགྲོ་དགོས་རེད། ད་བའི་ལབ་རེད། ཆར་པ་ཡང་འགོ་ཚུགས་སྐད་དེ་ལ། ལན་ཌན་ནས་ང་སི་ཉ་ཧོ་སླེབས་འདུག་ར། དེ་མན་ཆེ་སི་ཊར་ཆར་པ་དང་རླུང་བུ་དེ་ཚང་མ་བཏང་གི་འདུག་རེད། ད་ཆར་པ་དང་རླུང་བུ་དང་ཚང་མ་བཏང་གི་འདུག་ལ། མན་ཆེ་སི་ཊར་གྲང་མོ་ཆགས་ཤག་